ཧེ་ལོ། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རྣམ་པ་ཚོ་ལ་ད་གསལ་བསྒྲགས་ཅིག་ཞུ་དགོས་བསམ་སོང་། གསལ་བསྒྲགས་ད་ག་ཞུ་ཡ་ན་འདི་གལ་ཆེན་པོ་རུ་རེད་ལབ་ཤི་ད། ངའི་སྙིང་སྟོབས་ཚང་མ་གལ་ཆེན་པོ་ལབ་ཤི་ད། རྩེད་མོ་རྩེ་ནི། འདི་ཡ་ནི་ཡ་གསལ་བསྒྲགས་ག་ཞུ་དགོས་བསམ་སོང་ལབ་ན་ཡ་ད་ལོ་གསར་སླེབས་འགྲོ་དོ། ལོ་གསར་སླེབས་འགྲོ་ཡོད་དུས་ཨ་ནི་ང་ཚོ་ད་དགེ་འཕེལ་གླིང་གི་ཚོང་ཁང་རྣམ་པ་ཚོ་གིས་ཨ་ནི་ཏིས་གྲ་སྒྲིག་གནང་ཤག་ལབ་ཤི་ད། ཁྱེད་རྣམ་པ་ཚོ་ལ་ཨ་ནི་འོ་འདི་ད་ལོ་གསར་ཆེད་དུ་ད་ཅ་ལག་ཡིན་ན་གོ་ར་ད་ག་རེ་ཡིན་ན་སོ་སོ་ལ་དགོས་ཡ་དང་ནང་ཆས་དང་ཨ་ནི་སྡེར་ཁ་ལ་སྒྲིག་ཡ་སོགས་པ་དང་ཨ་ནི་ཡང་ལྷ་ལ་དགོས་ཡ་སོགས་པ་ཡིན་ན་ཡོད་ར་ད་མང་པོ་ཡོད་ར་ད། འོ་དེ་ཚང་མ་ད་ང་ཚོ་དགེ་འཕེལ་གླིང་ཚོང་ཁང་བརྒྱུད་ནས་ཨ་ནི་གྲ་སྒྲིག་གནང་ཡོད་རེད། ཁྱེད་རྣམ་པ་ཚོ་གལ་སྲིད་དགོས་ན་ཨ་ནི་དེ་ལ་ཕེབས་རོགས་གནང་ལས། དགེ་འཕེལ་གླིང་ཚོང་ཁང་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ད་དེ་གི་ནི་འདུག་སླེབས་པ་ད། དེ་གི་ནི་གེ་ཊི་མར་ཐོན་པ་ད་ས་ར་ཕར་ཕྱོགས་དེ་ང་ཚོའི་དགེ་འཕེལ་གླིང་གཞིས་ཆགས་ར། དེ་ནི་མ་ཚོང་ཁང་ད་ཨེ་འདི་ལའིན་བྱེད་ནུས་རེད། ངས་རྣམ་པ་ཚོར་ད་ཚོང་ཁང་ཝའི་སི་སྟོན་དགོས་ར། རེ་མེ་རེ་མེ་བཞིན་སྟོན་དགོས། ཚོང་ཁང་གལ་སྲིད་ལབ་པ་རེད་ཞེ་ན་ཚོང་ཁང་ནས་མ་དང་པོ་ད་སྒོ་རྒྱག་ཡོད་རེད། གཉིས་པ་ཟ་ཁང་རེད། གསུམ་པ་བཞི་པ་ཚང་མ་ཟ་ཁང་རེད་ཡ། ལྔ་པ་ད་པར་ལར་རེད། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཡང་པར་ལར་ལ་སླེབས་དགོས་ཡོད་ན་ཨ་ནི་དེ་སླེབས་འགྲོ་ར། སང་ཉིན་ནི་ཨོ་ཕར་སི་ཊར་ཊི་རེད། ཨ་ནི་ད་འདི་ང་ཚོ་ཚོང་ཁང་ནམ་བར་དྲུག་པ་འདི་ད་གོས་ཆས་སོགས་པ་དང་ཨ་ནི་མཆོད་ཆས་རིགས་འགྲོ་དང་ཨ་འདི་ད་མང་པོ་ཡོད་རེད་ཡ། ལོ་གསར་ཆེད་དུ་ཁྱེད་རང་ཚོ་དགོས་ན་འདི་ལ་ངས་བརྙན་ཐུང་བཟོས་དགོས་ར། ཁྱེད་རང་ཚོ་ཨ་འདི་གཟིགས་རོགས་གནང་། ད་དགེ་འཕེལ་གླིང་གི་ཚོང་ཁང་ནམ་བར་དྲུག་པ་ལ་ཨ་ནི་ག་རེ་ག་རེ་ཡོད་མེད་རྣམ་པ་ཚོ་སྟོན་དགོས་ར། འདི་སྔོན་ལ་འདི་སྒྲ་སྙན་ཚོང་ཁང་རེད། ཁྱེད་རྣམ་པ་ཚོས་ཧ་གོ་ཡོད་ཀྱི་རེད། ཨ་ནི་ལོ་གསར་ཆེད་དུ་ད་སྤྱིར་བཏང་གི་ཁྱེད་རང་ཚོ་ཡང་ཕྱུ་པ་ག་ལ་དགོས་ཡ་འདི་ཡོད་ན་འདི་དེ་ལ་ཚང་མ་འདུག་ལ་ཞུ་ཡ་ཡིན་ར། ཨ་ལོང་དང་འདི་ཚང་མ་ཡོད་ར། ད་ཕྲེང་བ་དང་ཚིག་གོ་དང་འདི་ཚང་མ་ར། འདི་སྐེ་རགས་དང་འདི་ཚང་མ་འདུག་སྐྲ་ཤུ་དང་ཚང་མ་ཡོད་རེད། འདི་གང་འགྲོ་རེ་ཞེ་ན་འདི་ད་གོས་ཡོད་གསར་པ་སླེབས་ཡོད་ར། ད་ལོ་རེད་ཡ། འདི་གོས་ཡོད་དེ་ངོ་བསམ་སི་ཡ། རྣམ་པ་ཚོ་ལ་འདི་གོས་ཡོད་འདི་སླེབས་ཡོད་རེད། གོས་ཡོད་ཁེའུ་གྲུབ་ཆ་ཡག་པོ། གལ་སྲིད་ཡང་འདི་ཊ་རན་སི་པ་རེན་ཊི་དགོས་ན་འདི་འདུག་འདི་བྱེད་ར། འདི་སྒང་ལ་འདི་སྤང་ལུང་བི་ཡོད་རེད། ཨ་ནི་རྒྱན་ཆ་འདུག་རྒྱན་ཆ། རྒྱན་ཆ་བྱས། འདི་ནས་ཡར་འགྲོ་འདི་ཁ་བཏགས་འདུག་ད་ཁ་བཏགས། འདི་ཆུ་ཕུད། སྡེར་ཁ་ལ་ད་འདི་ཁ་སང་ང་ཚོ་ཌ་རའི་ཕུ་རུ་ཊི་འདི་བཞག་ཡ། བདུན་ཚ་གཅིག་ཉོས་བྱས་ཌ་རའི་ཕུ་རུ་ཊི་འདི་བཞག་ཡ་དང་འདི་ཡ། འོ་དེ་ཌི་ཛའིན་སྙིང་རྗེ་མོ་འདུག་མཁས་པོ་རེད། ཁྱེད་རྣམ་པ་ཚོ་ཉོ་བ་ལེན་ན་ཨ་ནི་ཇ་དམ་འདུག་དེ་དུང་མོ་ཡིན་འདུག་སྤོས་བྱས། འདི་ནས་མར་ལེན་དེ་ཀ་ཤི་མི་རི་ཤོལ་འདུག་ཤོལ་ཁེའུ་དཔེ་རེད་ད་སྙིང་རྗེ་མོ། འདི་པང་གདན་དཔེ་མང་པོ་ད། པང་གདན་ག་ག་རེད་ཨ་ཅག་ལྷ་ས་པང་གདན། ཨ་ནི་བོད་པང་སི་ཤི་ཨ་ནི། ཤེ་མ། ཤེ་མ་བི། ཤེ་མ། ཤེ་མ་ར་ཨ་ཅག་ཤེ་མ་ཡི་ལེ་རེད། ཁྱེད་རྣམ་པ་ཚོ་གལ་སྲིད་པང་གདན་ཉོ་བ་ལེན་ན་འདི། པང་གདན་དཔེ་ཁེའུ་རེད་ད། འདི་རྒྱུ་ཆ་ཡག་པོ་ད་འདི་ཚང་མ་ཡོད་རེད། འདི་ནས་མར་ནས་ད་འདི་གོས་ཡོད་རེད་ད། གོས་ཡོད་ཕ་གི་ལ་ཁ་ཤས་ཤིག་སྟོན་ད། འདི་ཚང་མ་གོས་ཡོད་རེད། ཀ་ལར་ད་ཡིན་འདི་ར། འདི་འདི་ང་ཚོ་ཝོལ་རྩིག་པ་སྒང་ལ་སྦྱར་གྱི་ཡོད། འོ་འདི། འདི་ཀུ་ཤན་ཀ་བར། བོད་པ་ཨ་ཞེ་ཌི་ཛའིན། འདི་ནས་ཡར་ལེན་ནས་ད་འདི་འདི་ཞེ་ར་འདི་ཁ་བཏགས་བྱས། འདི་ད་འདི་བུ་ཚོའི་འོན་ཅུ་ལས་ད་སྤུ་གུ་བ་ཞིག་བུ་ཚོའི་འོན་ཅུ། ཁྱེད་རྣམ་པ་ཚོ་གལ་སྲིད་རེ་ཌི་མེཌ་དགོས་ན་འདི་ཀ་ལར་དཔེ་མང་པོ་འདུག་དེ་ལ་ར་དཀར་པོ་དགོས་ན་དཀར་པོ་འདི་ཚང་མ་ཡིན་འདི་བྱས། འདི་འདིར་འགྲམ་ངས་འདིར་ཁྱེད་རང་ཚོ་ཧ་གོ་ཡོད་པ་བྱས། འདི་གལ་སྲིད་ཡང་ཝོལ་སི་ཊི་ཀར་དགོས་ན་འདི་ཡ་ཌི་ཛའིན་སྙིང་རྗེ་མོ་ཡིན་བྱས། ད་འདི་འདི་བྱས། འདི་ཕྱུ་པ་ལས་བཞག་ད་བུ་མོ་གལ་སྲིད་སྤུ་གུ་བུ་མོ་ཡིན་ན་ཕྱུ་པ་འདུག་ད་དེ་ཕྱུ་པ་རེ་ཌི་མེཌ། ཡ་ཀ་ལར་དཔེ་མང་པོ་འདུག་ད་ལྟ་བུ་ཕྱུ་པ་ལེན་པ་ལ་ར་ཨ་ཅག་ཨོ་ཅོ་ཅོ་ད་ལྟ་ད་མར་འགྲོ་རེད། ཅ་ལག་ལེན་ནས་ཨ་ནི་ཡར་ལེན་པ་རེད། འོ་དེ་ཡང་རྗེས་ནས་ཡང་ངས་སྟོན་གོ་ག་ལེ་ག་ལེ་ཟེར། གཅིག་དེ་འདི་ལས་རེད་ཤམ་བུ། མཆོད་གཤོམ་གྱི་ཟུར་ལ་འགྲིག་གས། བཀྲ་ཤིས་རྟགས་བརྒྱད་མཆོད་གཤོམ་གྱི་སྒང་། སྒང་ག་ཅིག་ཟུར་ལྟར་ལས་ར་འོ་དེ་ལ་འགྲིག་གས། ག་རེ། སྙིང་རྗེ་མོ་འདི་ད། འདི་རེད། ད་དེ། ཅ་ལག་ལས་འདུག་ནས་ཅུ་ཅུ་འགྲམ་ལ། ཚོང་ཁང་ནམ་བར་དྲུག་པ་ལ། འདི་འདི་སང་པ་སར་དང་སང་པ་སར་ཡ། འདི་ཊི་ཤར་རེད། ཊི་ཤར་ཚང་མ་གོང་ཁེའུ་ཁེའུ་རེད། ང་ལ་དང་ང་སྟོན། སང་པ་སར་དང་ག་འདི་སྙིང་རྗེ་མོ་འདུག་ཚོང་ཁང་དང་འདི་དེ་བ་ཡིན་ན་ཡ། སྙིང་རྗེ་མོ་འདུག་ཅོ་ཅོ། འདི་རྩམ་པ་འདི་ཤི་ས་རེད། ཅོ་འདི་རྩམ་པ་བླུགས་ས་ར། འདི་ནས་མར་འགྲོ་ནས། Then next my shop. ད་འདི་ངའི་ཚོང་ཁང་རེད་ལབ་ཤི་ད། ཚོང་ཁང་རིམ་པ་བརྒྱད་པ། ངའི་ཚོང་ཁང་རེད། རྣམ་པ་ཚོ་སྟོན་འོ་ར་ག་རེ་བཏང་བ་ཞེ་ན། ད་དེ་དང་ཤོས་ཆ་མ་ཡོད་རེད། ཁྱང་ཆ་མ་འཇམ་པོ་རོབ་རོབ་ག་རེ་འོ། ཨ་ནི་ཅིབ་སི་ད་ནོར་མལ་འགྲོ་བྱེད་ཟ་ཡ་ཞེ་ར། ཨ་འདི་བྱེད། འདི་སྒོར་མོ་10་བྱེད་པ་རེད། ཅིབ་སི་འདི་ཚང་མ་ར། ཨ་འདི་བྱེད། ཨ་འདི་མ་ནི་བརྙན་པར་རོ་འདི་རེད། ཁྱང་ཚོ་དེ་ད་འདི་མ་ནི་ད་ཡོད་རེད། ད་དེ་ལ་བྱི་རིལ་རོ་ད། ད་དེ་དུང་རེ་ཡོད་རེད། དུང་རེ། ལོ་གསར་ཆེད་དུ་ར། ཨ་འདི་མོག་རུ་ཡོད་རེད་ད། མོག་རུ། ཨ་ནི་གཞན་པ་དམིགས་བསལ་ད་ཅོ་ཀོ་པ་ཡི་དང་བརྙན་པར་རོ་ཨེ་འདི་རོ་བྱེད། ཨ་འདི་ཇ་བག་ཆུང་ལས་རེད། ནིམ་བུ་པ་ནི་ལས་རེད། ཨ་འདི་མ་ཡ་ཀུལ་དང་ཨེ་འདི་བྱེད། དེ་ནས་ཨེ་འདི་རྩམ་པ་རེད། རྩམ་པ། རྩམ་པ་དང་འབྲས་སྙོལ་ཡོད་རེད། སྒོ་ང་ད་ནམ་རྒྱུན་ད་རེ་ཤན་ཚོང་ཁང་ན་ཡོད་པ་བྱེད། ཨེ་འདི་བྱེད། ཨ་འདི་ད་ཁ་ཟས་ལས་རེད་ད། ཁ་ཟས་ཌི་ཛའིན་སྙིང་རྗེ་མོ་ཡོད་རེད་དེ། ཁ་ཟས་ཌི་ཛའིན་སྙིང་རྗེ་མོ་ཡོད་རེད། འདི་བྱས། ཨ་འདི་ཤ་སྐམ་པོ་ཡོད་རེད། ཤ་སྐམ་པོ་ཁྱེད་རང་ཚོ་དགོས་ན་ཡང་ཤ་སྐམ་པོ་ཡོད་ད། ངའི་ཚོང་ཁང་ལ་ཤ་སྐམ་པོ་སྣ་ཁ་གསུམ་ཡོད་རེད་ད། ཤ་སྐམ་པོ་ཡ་གཅིག་འདི་རེད་ར། གཅིག་ཡང་ཨེ་འདི་རེད་ད། སི་པན་ཡོད་ཀྱི་དགོས་ན་གཅིག་འདི་ཡོད་རེད། ཤ་སྐམ་པོ་དཔེ་ཡག་པོ། ཁྱེད་རང་ཚོ་ཉོས་ནས་པེ་ཤ་ཕངས་སེམས་མེད་པ། ད་ང་རང་གདོང་པ་སྟོན་ར། མི་མང་ཆེ་ཨེ་འདྲ་འདུག་ར། ཁྱོད་རང་བརྙན་ཐུང་ཡག་པོ་བཟོ་གི་འདུག་ཡིན་ནའི་ཁྱོད་རང་གདོང་པ་ཅིག་སྟོན་གྱི་མི་འདུག་ཅ་ལག་རྐྱང་རྐྱང་སྟོན། འདི་ད་ང་ཚོས་བྱེད་འདུག་ཟེར་ཨེ་ལབ་ཡོད་འདུག་ར། ཨེ་ནས་འདི་ད་ངའི་གདོང་པ་ཞིག་སྟོན་ར། གདོང་པ་གདོང་ཉུག་དེ། ཨ་འདི་འོ་འདི་ལབ་པ་ན་ཞིག་འདི་ཤ་སྐམ་པོ་འདི་བྱས། འདི་ནེག་སི་ད་འདི་ལ་གསར་པ་འདི་ལས་རེད། ཀིམ་ཆི། ད་དེང་སང་མང་ཆེ་ཧ་གོ་ཡོད་པ་རེད། ཀོ་རི་ཡན་ག་ཅི་ར་ཀིམ་ཆི་རེ་ཌི་མེཌ་ཀིམ་ཆི་ལས་རེད། ཨ་ནི་དེ་ནས་ཡང་ཨེ་འདྲ་བཞིན་ད་འདི་རེད། ཁ་ལག་ཨེ་འགྲོ། ཁ་ལག་ལོ་ད་བྲེག་ཕ་སི་ཁ་ཤས་ད་ཁ་ཤས་ཡང་སྐད་ལོག་སོང་ཙ་ན། འདི་དེར་ག་འགྲིག་ཡ་འདི་རུ་བྱས། ཀེམ་ར་བེག་ཕྱིན་ད་ལོ་ཁ་ནང་ང་ཕ་རོན་ཀེམ་ར་བྱེད་ར། ང་ཡག་པོ་འགྲེལ་བཤད་རྒྱག་ཐུབ་མི་འདུག་མ་རུ་རུ་བྱེད། ང་ཡང་བ་ལ་ཅ་ལག་མང་པོ་ཡོད་ར། འོ་དེ་གི། ཨོ་ཁེ། ཨ་ནི་ད་འདི་ཨེ་འདི་བྱས། འདི་ནེག་སི་ལ་ད་འདི་མ་ད་སྐད་ལོག་སོང་། འདི་ད་སྒོར་མོ་རེ་ཤན་བྱས་འདི། འདི་ཚང་མ་ཇུས་ཨེ་འདི་རེད། འདི་མ་ཨེ་འདི་བྱས་ར། ད་འདི་མ་འདི་ད་འདི་ལས་རེད། ཕྱུ་ར། ཕྱུ་ར་མ་ལ་དགོས་ན་ཡོད་རེད་ད། ཕྱུ་ར་མ་ལ། ཕྱུ་ར་མ་ལ་དཔེ་ཡག་པོ་དེ་ཞིམ་པོ་ཞིམ་པོ། དྲི་མ་ཨེ་འདི་ཞིམ་པོ་འདུག་ཡ། འདི་སི་ཝིཊ་ཤིཊ་ད་འདི་གཉིས་ཀ་ཡོད་རེད། ཨ་ནི་དུང་རེ་བི་ཡོད་རེད། ཁྱེད་རང་ཚོ་དེ་བི་སི་ཀིཊ་འདི་ཡག་པོ་ཡོད་རེད། ཞིམ་པོ་དཔེ་ཡོད་རེད། དེར་ག་འདྲེ་བི་སི་ཀིཊ་ད་འདི་ཕ་ལེ་ཝར་མང་པོ་ཡོད་རེད་ད། ཕལ་ཆེར་ཕ་ལེ་ཝར་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཡ། ཕ་ལེ་ཝར་དྲུག་ཡོད་རེད། འདི་ནེག་སི་དེ་ད་འདི་ཚང་མ་ཤ་དམར་པོ་དེ་རེད། ལྡི་ལི་ཤ་རེད། འདི་ང་ཚོའི་ད་ག་སྡེ་བ་ཅིག་རེད། བདེ་སྐྱིད་གླིང་ག་ཅིག་ཤ་རེད་ཡ། འདི་སྤོས་རེད། སྤོས་ཁ་ཤས་ཤིག་དེ་ཤ་སྤོས་གཞན་པ་གང་ལ་ཡོད་རེད་ཡ། འདི་ད་རིང་ནས་ཡོད་ན་ངས་དེ་ཤ་ཤ་ཡ། འདི་ཀ་ཁ་ཅིག་ཡིན་འདི་རེད། འདི་ད་ཚོང་ཁང་ཡིན་འདི་འགྲོ་རེད། ད་དེ་ནི་ད་ཇུས་ཡིན་འདི། ཨ་ནི་ལོ་གསར་ཞིག་དགོས་ཡིན་ན་ཡང་འདི། ཐུག་པ་ཅོ་མིན་ཟེར་ཡོང་ཚོད་ལོ་གསར་ཅོ་མིན་ཟེར་ཡ་འོ་དེ་ཐུག་པ་དེ། འདི་ཅིས་བོལ། འདི། འདི་ཐུག་པ། འདི་ཇེ་ལི་རོ་ད། ད་དེ་ད་ཚང་མ་བརྙན་པར་རོ་བརྙན་པར་རོ་འདི་ཆོ་མེད་མ་སྟོན་པ་བྱེད་ར་དེ་ཚོ་འཕྲོ་ལམ། ཨོ་དེ་ཇ་བག་ཆུང་ལེ་ར་ད་ཇ་བག་ཆུང་། འདི། འདི་ཡང་ལོ་གསར་ཡང་རོགས་པ་ཡིན་ན་མང་པོ་འཛོམས་པ་རེད་ཞེ་ན་ནི་ཧོ་གོ་བཟོས་ན། ཧོ་གོ་ཕིང་མང་པོ་ཡོད་རེད་ད། ཧོ་གོ་ཕིང་གཅིག་བྱས། འདི་གཉིས་བྱས། འདི་སྐོ་གཉིས། གཅིག་དེ་གསུམ། འདི་ཧོ་གོ་བ་ཞིག་མ་ས་ལ། འདི་ཧོ་གོ་སྣུམ་ཡོད་རེད་ཕ་གི། ཧོ་གོ་སྣུམ་དོ། ད་འདི་རེད། གལ་སྲིད་ཧོ་གོ་རུ་ཟ་བ་ཞིག་སྤོང་ད་འདི་ཚང་མ་ཡོད་བ་ཞིག་འདི་ཚང་མ་སྣུམ་དང་འདི་རེད་ཡོད། སྣུམ་དེ་ད་དེ་མ་འདི་རུ་ཞིག་འདི་ཨེར་མ་ལེ་ཡོད་རེད་ད་ལོ་ཨེར་མ། ཨེར་མ་ལེ་ཡོད་རེད། ཨ་ནི་འདི། ཕྱུ་ར། སོ་རི་སོ་རི། བྱི་རིལ་བྱི་རིལ་བྱི་རིལ་འདི་ཡོད་རེད། འདི་ཡོད་རེད། ཡང་ད་པེ་ཀིང་ཁ་ཤས། འདི་ཁྱེད་རང་ཚོ་གལ་སྲིད་ཁ་བཏགས་དགོས་ན་ཁ་བཏགས་དཀར་པོ་སེར་པོ་དམར་པོ་ལྗང་གུ་སྔོན་པོ་ཚང་མ་ཡོད་རེད་ད། དུང་རེད་ད་ཚང་མ་མཉམ་དུ་ར། འདོན་ད་ད་རེ་ཤན་ཚོང་ཁང་ལ་ཡོད་པ་ཞིག་ནས་ས་དམིགས་བསལ་རོ་ཞིག་སྟོན་དགོས་བསམ་སོང་ཡ། འདི་བྱས་འདི་ནེག་སི་ཨ་ནི་བི་སི་ཀིཊ་འགྲོ་དགོས་ན་ཡང་ཨེ་འགྲོ་རེད། འདི་ད་འདི་ཇེ་ལི་དགོས་ན་ཡོད་རེད་ད། འདི་ཆ། ཌལ་ཌ་ཡོད་རེད། ལགས་སོ། ཨ་ནི་སྒོ་ན་ལས་འདྲ་ཀྱི་མ་ལ་ཀ་ཆེ་བོ་ཐུག་སོ་ཁ་ཆེ་ན་ན་འདི་ཚོང་བ་མི་ལས་ས་ཨ་ནི་བི་ཟི་རོ་ཆ་ས་ཡ་འོ་དེ། ཨ་ནི་ད་ག་ནས་སོ་ཧོ། ད་དེ་ནི་མ་ནི་དོན་ད་ཚང་མ་འཕྲུལ་ཆས་འགྲོ་རེད། རྣམ་པ་ཚོ་མཁྱེན་གྱི་ཡོད་པ་ར། འདི་ཚང་མ་འཕྲུལ་ཆས་རེད་འཕྲུལ་ཆས། ཨོ་ཁེ། ཨ་ནི་ཀེམ་ར་བེག་བྱེད་འོ་ར་ཁྱེད་རང་ཚོ་ལ་ཅ་ལག་ཡག་མཐོང་རེད། ཨོ་ཁེ། ད་འདི་ནི་ཡང་ཨེ་འདྲས་འགྲོ་ར། ཨེ་འདྲས་བྱས་ཨ་ནི་འདི་སྒང་ལ་ཡང་ཅ་ལག་ཡོད་རེད་ད་ཡང་ར། ཨེ་འདྲས་བྱས་ཨ་ནི་ཡང་ཁྱེད་རང་ཚོ་ཡང་ལོ་གསར་ལ་སྤོས་རོགས་དགོས་ན་སྤོས་ཡོད་རེད། སྤོས་དེ། སྤོས་དྲི་མ་ཞིམ་པོ་ཞིམ་པོ་ཡིན་དགོས་ན་ཧི་མ་ལ་ཡ་དང་ཨ་ནི་འདི་ལྷོ་ཕྱོགས་པིལ་ཁི་རི་དང་དེ་ཚོ་རེད། ཨ་ནི་མ་ཨེ་འདྲས་བྱས་ཨ་ནི་ཀོ་ཧྥི་རོགས་དགོས་ན་ཨེ་འདྲས་རེད། ཇ་བོད་ཇ་དང་ཧོ་ཀོ་དེ་ཧོ་ཀོ་མ་ས་ལ་ར། ཇེ་རི་དང་ཨ་ནི་འདི་ཇེ་ཐ་མ་ཨེ་འགྲོ་རེད་ད་དེ་ནས་ཡ། ཨ་ནི་ཁ་ལག་ཡམ་དུ་ཡང་ལོས་ས་ལ་སི་པན་དགོས་ན་དེ་སི་པན་ཡག་དགོས་ན་ཨ་འདི་ཡོད་རེད། ཨ་འདི་འགྲོ་ལེ་ཡོད་རེད། ཨོ་ཀེ་ཨ་འདི་ཧོ་ཀོ་སྣུམ་ལ་ས་འདིར་ད་ལོ་སེ་སི་མི་ཨོ་ཡལ། ཨེར་མ་སྣུམ་ཡོད་དེ་ད་རྫོགས་སོ་ད་ད་ང་ཤོད་ར། ཨ་འདི་མ་ནི་ད་ཨ་འདི་འགྲོ་རེད་ད་འདི་ཚོ་ད་ཇ་ལི་ཡོད་རེད་དེ་ལ་དམིགས་བསལ་གྱི། ཨ་འདི་ཨོ་དགོངས་དག་ས་དེ་ཤ་སྐམ་པོ་ཆུང་བ་དེ་དེ་དྲན་མ་རེད་དེ་ཆུང་བ་དེ་རེད། ཤ་སྐམ་པོ་ཁོ་རང་སྣ་བཞི་ཟེར་རེད། དེ་འདི་རེད་ཨ་འདི་དེ་ནས་ཡང་ཀིམ་ཆི་ར་བར་ད་ལོ་ཀིམ་ཆི་ཡང་ག་འདི་དགོས་ན་ཡང་ཚང་མ་ཡོད་རེད། ཨ་འདི་འདི་རེད། ད་གཞིས་ཆགས་མི་མང་པོ་སླེབས་འདུག་ལེ་ད་དེ། ལག་པ་ཚང་མ་ལན་ཕྱིན་འདུག་ལེ་འདི། ད་ཚོང་ཁང་ནས་སྒོ་ཕྱེ་ད་ག་ལེ་ག་ལེ། ནས་ཅོ་ཅོ་ཚོང་ཁང་ནང་སླེབས། ཨ་ནི་ཡ་ད་ཨེ་ལགས་སོ་ཚོང་ཁང་ད་ཉེ་ཅི་ཚོང་ཁང་ཨེ་འདི་འགྲོ་ཤེས་ར་ཨ་ནི་འདི་ཚོང་ཁང་ད་ལྟ་དེ་ལས་ས་རིང་ང་སྒོ་ཕྱེ་ཡ་མ་རེད། ཨ་འདི་ནི་མ་འདི་ལ་ཡི་ཚོང་ཁང་ཅིག་ཡོད་རེད། ཨ་ནི་འདི་ནི་མ་ཕྱིན་ད་ཨེ་འདི་འགྲོ་ཨ་ནི་འོ་རྣམ་པ་ཚོ་གཅིག་འདི་ལགས་སོ་ད་གལ་སྲིད་ཡང་འགྲོ་ས་ལ་ཡང་ཤིང་ཏོག་འགྲོ་ཉོ་ཡ་ཡིན་ན། ཨ་ནི་ཤིང་ཏོག་འདི་ལ་ཕི་རེཤ་ཕི་རེཤ་བྱས་གོང་ཏག་ཏག་དཔེ་ཡག་པོ་རག་གི་རེད་ད་རྣམ་པ་ཚོ་འོ་འདི་སྟོན་འོ་ར་ཚོང་ཁང་འདི། ཨ་འདི་དང་དོག་ལོ་ཚོང་ཁང་རེད་ཡང་ད་ལོས་ས་ལ་དམིགས་བསལ་འགྲོ་ཡོད་མ་རེད་ར། འདི་ཨ་ཅག་གཡང་འཛོམས་ངོས་ཟ་ཁང་རེད་ཁ་ལག་དང་ཞིམ་པོ་དཔེ་རེད་ཁྱེད་རང་ཚོ་བྱས་ནས་ཡང་ཅ་ལག་ཉོ་ག་ནས་ཡོད་ཞོར་དུ་ལ་ནི་དེ་ནས་ཁ་ལག་ཟ་ན་འགྲིག་གི་རེད། ཁ་ལག་གི་ཅིག་མེད་ཀྱོག་དཔེ་ཡག་པོ་ཡོད་རེད། ཨ་ནི་འདི་ནས་མ་ཨེ་འདི་ཕྱིན་ཡོད། ཨ་འདི་ཚོང་ཁང་ནམ་བར་12། 13། 13་ལ་ཡང་ནི་བྱས་ནས་ཤིང་ཏོག་རག་རེད་ཤིང་ཏོག་ཡག་པོ། ཕི་རེཤ། ནས་ས་དེ་དམིགས་བསལ་གྱི་ད་ཁོང་ཚོ་གི་ཤིང་ཏོག་བཞག་ཡིན་ན་ས། ཤིང་ཏོག་བཞག་ཡང་ཁྱེད་རང་ཚོ་བྱས་ནས་སྡེར་ཁ་ལ་འགྲིག་ག་ལ་ཤིང་ཏོག་ཡིན་ན་ཉོས་ན་ཨ་ནི། བྱས་ནས་ཉོས་ན་དེ་དེ་ཉོ་ག་ལ་འགྲིག་རེད་ཚོང་ཁང་ནས་མ་13་དགེ་འཕེལ་གླིང་ཚོང་ཁང་ལ་ད་དྲན་པ་མ་བྱེད་མ་ཤེས། རྒྱ་གར་རམ་འགྲོ་མར་ད་ལ་ཤི་ན། རྩེད་མོ་རྩེ་ཡིན་ན་རོགས་ང་ཚོ་བོད་པ་ཡིན་ས་བྱས་ནས་ཨ་ནི་བོད་པ་ཚོང་ཁང་ལ་ཉོས་ན་དེ་ཡག་པོ་འདུག་ཨ་ཡ་ང་རང་ཡིན་ནས་ད་རྒྱ་གར་རམ། མེད་ན་བོད་པ་མེད་ན་ཨ་ནི་རྒྱ་གར་འགྲོ་གི་ཡོད་ར། ཨ་ནི་ཡང་བོད་པ་ཡིན་ན་བོད་པ་རང་འགྲམ་འགྲོ་གི་ཡོད་འོ་དེ་གི། ཁྱེད་རང་ཚོས་ད་སྙིང་རྗེ། ཨ་ནི་འོ་རྣམ་པ་ཚོ་གཅིག་འདི་ལ་འོ་སམ་ད་ཚོང་ཁང་ནམ་བར་གསུམ་པ་སྒོ་ཕྱེ་བར་དེ་ལ་གསུམ་པ་ལ་འདི། ཤ་བག་ལེབ་ཨ་ནི་མོག་ཐུག་ཐེན་ཐུག་དཔེ་ཞིམ་པོ་ཡོད་ར་རྣམ་པ་ཚོ་གཞུག་མ། དགེ་འཕེལ་གླིང་ག་དུས་སླེབས་པར་ཞིག་ན་ད་ལོས་ས་ཤོ་པིང་སླེབས་པར་ཞིག་ན། ཚོང་ཁང་ནམ་བར་གསུམ་པ་ན་ཡིན་གཅིག་མིན་ཕེབས་རོགས་གནང་། ཨ་ནི་ངའི་ཚོང་ཁང་ད་ཡིན་པ་ར་ལས་ཤི་ད། ཡ་ཨོ་ཁེ་ཨ་ནི་ད་རིང་བརྙན་ཐུང་ད་རང་འགྲོ་བཞིན་ར། ཨ་ནི་ཅོ་འཇིགས་མེད་ཚོང་ཁང་ལ་ད་ད་ཚོང་ཁང་ནམ་བར་དྲུག་པ་ལ་ཅ་ལག་སང་ཉིན་གནངས་ཉིན་སྒོ་ནས་ཡང་བསྐྱར་སླེབས་ཡོད་ནས་ས་ཨ་ནི་འདི་ཉིན་ལྡེ་ར་ལྡུན་ལ་ག་དུས་རེ་ཞིག་སླེབས་པ་རེ་ཞིག་ན་ཨ་ནི་དགེ་འཕེལ་གླིང་ཚོང་ཁང་ལ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ན་ཞེས་ར། ཨ་ནི་ངའི་ཐོག་ནས་ངའི་སབ་སི་ཀ་རའི་བར་དང་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་བ་ལ་བཀྲ་ཤིས་བདེ་ལེགས་ཡོད་ལ་ཞེས་ར། ཨ་ནི་བྱ་བ་ལམ་འགྲོ་ཡག་པོ་ཡོང་བ་དང་། ཨ་ནི་ད་ལས་ཀ་ག་རེ་འགོ་བཙུགས་ནས་འདི་ཚང་མ་ཡག་པོ་ཡོང་ཡས་ཀྱི་ང་ཐོག་ནས་རེ་བ་ཡོད། ལགས་སོ། ཨ་ནི་ད་རང་འགྲོ་བཞིན་ཨ་ནི་མཇུག་མ་བརྙན་ཐུང་ནང་མཇལ་ཡོང་།